ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་welcome back to my channel ར། ད་ད་རིང་ང་ད་ལྟ་ཁ་སང་མདང་དགོང་ནས་ཨ་ནི་ཕོན་ད་ལྟ་ངེད་ཀྱི་རྡ་རམ་ས་ལ་ང་ཚོ་རྡ་ཤོད་ཡོད་ར། རྡ་ཤོད་ལ་ཨ་ནི་ཕོན་བཙོང་ས་ལ་ཨ་ནི་ཅིག་ལྟ་ག་འགྲོ་ཡིན་པ་ཡ། ཕོན་འདི་ཚོ་ཨ་ནི་མཉམ་དུ་ལ་ཨ་ནི་མེག་ལོར་ལ་ལྟ་ག་འགྲོ་ཡིན་ར། ད་ད་རིང་finally ངས་ག་རེ་decide བྱས་ཡིན་ན་ང་ཨ་ནི་མེག་ལོར་ནས་ཉོ་ཡ་ཡིན། ག་རེ་ཉོ་ཡ་ཡིན་ལབ་ན་ཁྱེད་རང་ཚོ་ངེད་ཀྱི་thumbnail ལ་ལྟ་ཡོད་ཀྱི་རེད། iPhone་13ཉོ་ཡ་ཡིན་ར། ཨ་ནི་ཚོང་ཁང་ལ་ཐུག་གོ་རང་ཚོ་ཚང་མ། ཨ་ནི་ངའི་channel ལ་ད་ལྟའི་གསར་པ་ཡིན་ན་ཨ་ནི་subscribe བྱས་མེད་ན་subscribe བྱེད་རོགས་གྱིས། button འདི་side ལ་ཡོད་རེད། ཐུག་གོ། ཨོ་ད་ད་རིང་ཡོད་ཁ་ལོ་གནམ་གཤིས་ཡུལ་གྲང་མོ་འདུག་ར། ད་ལྟ་ང་ཚོ་མེག་ལོར་འགྲོ་ཡིན་པ། མེག་ལོར་ལམ་ཁ་ལ་ཡོད། ཨ་ནི་གནམ་གཤིས་གྲང་མོ་ཕ་གི་གངས་གངས་Tuen་side ལ་གངས་རྒྱག་ཡོད་ས་རེད་ཡ། ཨོ་ཙམ་ཁྱེད་རང་ཚོ་ལ་བཀག་ཡིན་པ་ཡོ། ལྟ་ད་ཡོ། གངས་རྒྱག་དེ་ཤི་ལྟ་ད་ཡོ། གངས་རྒྱག་དེ་ཤ། རྟེན་འབྲེལ་ལུགས་ཡིན་ས་རེད་ད། ཨོ་ད་ད་རིང་རྟེན་འབྲེལ་ཡིན་ས་རེད། ཞོགས་ཀས་ནས་ཡ་ང་ཚོ་ཆར་པ་རྒྱག་ས་ཡ། ཨ་ནི་ད་ང་ཕོན་ཉོ་ཡ་གི་རྟེན་འབྲེལ་ཡིན་ས་རེད་ལབ་ཅག་ཨ་ཇོག་ལའིན། ཨ་ནི་འོ་དེ་འདྲ་རེད། གནམ་གཤིས་དཔེ་གྲང་མོ་འདུག་ད་ད་རིང་ད་གྲང་མོ་དཔེ་ཆ་བཞག་ད་ཡ། ཨ་ནི་སྟོན་གོ། ད་དེ་ངས་ཨ་ནི་iPhone ད་དེའི་price དེ་འདི་རེད་ཤག་ར། ད་དེ་འདི་ད་དེ་དེང་སང་iPhone ལ་ཡ་དེང་སང་आजकल iPhone में ये ना मतलब वो बंद किया है ना, ये अच्छा किया है। དེ་སིལ་འདུག་སེ་ནི་ཁ་ཕྱེ་རེད། ཨ་ནི་འདུག་སེ་ནི་ར། ཨ་ནི་དེ་ཡེ། ད་དེ་དེ་རེད་ལས་ཅང་། ད་སྙིང་གི་ཚི་ལུ་འགྲོ་ཉ་ར་རེད། ད་སྙིང་གི་ཚི་ལུ་འགྲོ། ད་དེ་ཚང་ཁ་ཕྱེ། Unboxing ག་རེད། ཨ་ནི་གང་ད་སྟོན་གྱི་རེད་ཞུ་གོ། ད་དེ་ཚོ་process དེ་ཚང་འགྲོ་ར། ཨ་ནི་སྟོན་གོ། ལ་ཡ་ཕོན་ཉོས་སྐབས་དེང་སང་box ཡོད་ཆུང་ཆུང་ཆགས་འདུག་དེ་འདི་བྱེད་ས། ཨ་ནི་མཉམ་དུ་ལ་ཨ་ནི་འདི་བྱེད་ས། ཨ་ནི་དེ་data cable འདི་འདུག་འདི་འདུག་ཨ་ནི་འདུག་སེ་རེད། འདི་མ་གཏོགས་ཡོད་མ་རེད། ད་དེང་སང་སྔོན་མ་ཡིན་ན་ང་ཚོ་charger དང་ཚང་མ་བྲིས་ཡོད། ད་དེང་སང་ཡོད་མ་རེད་ཡ། ད་སོ་སོ་ལོགས་སུ་ཉོས་རེད་ཤག We have to buy it separately ར། ཨ་ནི་ད་རང་རེད། ཨ་རང་ཚོ་སྟོན་གོ། ཨ་ནི་on བྱེད། Hello. ये स्कूटी किसका है? དགེ་ཆེ་མི། ལི་ད་དགེ་ཆེ་མི། དགེ་ཆེ་མི་དེ་ནི་སྐུ་ཅི་ཏག་ཏག་ལི། ཤོ་ཤོ། Scooty जी, स्कूटी। ཤོ་ཤོ་ཏིས་དེ་དེ་ལ། उद्घाटन रे, उद्घाटन। ང་ཚོ་ཁ་ལག་ཟ་རྒྱུ་vlog དེ་ཚོ་ཚང་མ་ལོགས་ལོགས་སེ་འོ་སོ་ད་ཚང་མ་མཉམ་དུ་བྱས་ཡིན་ཟེར་ད་ལས་བྱ། འདི་དེ། नमस्ते དེ་नमस्ते། नमस्ते དོ། ཨ་ནི་འདི་ཚང་མ་ད་ད་འོ་པེ་མེན་ད་ད་བྱེད་རྒྱུ་ལགས་སུ་བྱས། ཚང་མ་process དེ་ཧེ་ལོ་ལ་ད། ཧེ་ལོ་ལ་ས། A few moments later. ད་འདི་ནང་ལོགས་ཡོད་རྒྱུ་data ཚང་མ་ཡོད། ཨ་ནི་དེ་ལ་transfer བྱེད་དགོས་ར། ཨ་ནི་མཉམ་དུ་བྱེད་ནི་ཤའོ་དོ། ཨ་ནོ་བྱེད་ནི་data འདི་transfer བྱེད་རེད། ཨ་རང་ཚོ་སྟོན་གོ། 10ནས་13ལ། འདུག་སེ་བྱེད་ནི་རེད། ད་ཀོ་ཝར་ག་ར་ཡིན་ཀོ་ཝར། སྐྱོང་ཕོན་ན་ཅིག་data transfer བྱེད་དེ་ཡོད་ར། ད་ཟེར་ན་སྒུག་དེ་ཡོད་ཡོ། ཨ་ནི་iPhone་10དང་ངའི་ཅིག་རྙིང་པ་དེ་ཡོ། ཨ་ནི་iPhone་13གཉིས་ཀའི་ད་ལྟ་བེད་སྤྱོད་གང་འགྲོ་དེ་ཡོད་རེད་ཡོ། ཨ་ནི་ང་ད་ལྟ་Samsung ཕོན་ནས་འདི་བྱེད་དེ་process ད་10དང་ག་རེ། 10དང་ཨ་ནི་13གཉིས་ཀ་ཡ་process ག་འགྲོ་དེ་ཡོད་ཡ། ང་རང་ད་ལྟ་Samsung ཨ་ནི་དེ་ནས་བྱེད་དེ་ཡོད་ཡ། Means video རྒྱག་དེ་ཡོད་ཡ། ཁྱེད་རང་ལྟ་དོ་ད་quality སྐོར་ཁྱེད་རང་compare བྱེད་དེ་ར། ད་གིན་ངས་ནི་བི་ཌིའོ་རྒྱག་དུས་ཡིན་ཚང་མ་ཨའི་ཕོན་10་རེད་ར། ད་ད་ལྟ་སེམ་སང་ཅིག་རྒྱག་དུས་ཡོད་རེད་ཡ། ད་གིན་དེ་ངའི་བི་ཌིའོ་དེ་ཚོའི་སྒང་ནས་མར་རྒྱག་རྒྱུ་དེ་ཚོའི་ངའི་ཕོན་སྟོན་སོང་དེ་ཚོའི་ཚང་མ་སེམ་སང་རེད་ཡ། ཧ་གོ་རེད་ཡ། ད་ཡི་དེ་ཆེ་སྟོན་དགོས། ཨོ་ཚང་མ་ལོ། ཨ་ནི་ད་ད་ལྟ་ང་ནང་ལ་སླེབས་ཚར་ཡིན་ར། ཨ་ནི་ཡིན་ན་ཡང་ནང་ལ་ད་དང་པོ་ང་ནང་ལ་སླེབས་ས་ཨ་ནི་ཡོད་ལེཊ་ཆགས་སོང་ར། ང་ཚོ་འདི་རྗེས་ལ་ད་རང་ཚོ་རྒན་ལགས་མཐོང་ས་རྒན་འཆི་མེད་ལགས་དང་ཨ་ནི་ནར་སི་མི་ལི་ལགས་དང་ཨ་ནི་ང་ཚོ་རྒན་བུ་ཕྲུག་ལགས་ང་ཚོ་ཁ་ལག་ཟ་ག་འགྲོ་ཡིན་པ། ཨ་ནི་ཁ་ལག་ཟ་བཞིན་ཕྱི་པོ་ཆགས་ས་ཨ་ནི་ང་བི་ཌིའོ་འདི་ཤུཊ་བྱེད་ཐུབ་མ་སོང་། འོ་བྱས་ནས་ད་ད་རིང་ང་ཤུཊ་བྱས་ཡོད་ར། འདི་གི་བརྙན་ཐུང་འདི་ད་ལྟ་ང་ཚོ་Congressional Gold Medal His Holiness ལ་ཨ་ནི་ག་འདྲས་རག་ཡོད་མེད་འདི་སེ་ལེ་བྷི་རེཊ་འདི་ཨ་ནི་བརྙན་ཐུང་འདི་ད་ལྟ་འདི་གི་རྗེས་ལ་ད་ལྟ་འདི་ཨའི་ཕོན་ནང་ཨན་བོག་སིང་འདི་ཁོ་རང་ལ་བེད་ཁོ་རང་ལེཊ་ཆགས་ས་ར། འདི་གི་རྗེས་ལ་ཨ་ནི་ག་རེ་བརྙན་ཐུང་འདི་ལི་རེ་རང་སི་ལྟ་རོགས་བྱེད་ར། ད་ད་ལྟ་ང་ག་རེ་བལྟས་ཡིན་ལབ་ན་ཨའི་ཕོན་ག་རེ་འདུག་ག་རེ། What's the color? Color ཡ་པིང་རེད་ཤག་པིང་ཡ། ད་ང་རང་གདོང་པ་དཀར་པོ་ར། ཁ་ཅིག་ན་ཨའི་ཕོན་འདི་གལ་ཆེ་ར་ཡ། ཨའི་ཕོན་ཀ་ལར་པིང་རེད་ཤག་ར། ཡིན་ན་ཡང་འདི་འཇོག་སོ་ཞིག་ཏུ་ར་པིང་ལའིཊ་འདྲ་ཅིག་ཡ། འོ་དེ་འདྲ་འདྲ་རེད་ཤག་ར། སྔོན་མ་འདྲ་རོ་ཛི་གོལ་འདྲ་མ་རེད་ཤག་ར། ཀ་ལར་འདི་ར། སྔོན་མ་འདྲ་རོ་ཛི་གོལ་འདྲ་མ་རེད་ཤག་འདི་ཀ་ལར་ད་ཡ་པིང་ལའིཊ་འདྲ་རེད་ཤག་ཡིན་ན་ཡང་ལའིཊ་ནིང་འདྲ་ལ་པིང་ལའིཊ་ཡང་མཚམས་མཚམས་ཏི་ཏི་ཝའིཊ་ཊའིཔ་འདྲ་ཞིག་མཐོང་གི་འདུག་ཡ། ཀ་ལར་ཡ། ཨེ་འདྲ་འདྲ་རེད་ཤག་དེ་ཀ་ལར་དེ་རང་ཚང་མ་འདི་ན་བོག་སི་ནང་ཚང་མ་རང་རྒྱ་ད་ཡོད་ང་ད་རིང་ཡ། ཨ་ནི་དེ། མཐོང་གི་འདུག་ཨའི་ཕོན། ཨོ་ཁེ། ད་འདི་ཨན་བོག་སིང་ཅིག་བྱས་ཡིན་ཁྱེད་རང་ཚོ་ལ་ར། ཨན་བོག་སིང་བརྙན་ད་སྟོན་ཚར་ས་ཡིན་ནའི་ད་ལྟ་ནང་ལས་ར་འདི་ཚང་མ་རང་རྒྱ་ད་ཡིན་པ་ཡ། ཨ་ནི་མགོ་ནས་ཅིག་གི་ག་ལ་རང་ཚོ་མདུན་ལ་ཁ་པེ་འོ་བསམ་ས་ཡ། ཁ་སང་དེ་ལ་སྒང་ལ་ཡག་པོ་ཕྱིན་བྲོ་བ་ཕྱིན་ད་ག་ལ་བར་སྟོན་ཐུབ་མ་ས་ཡ། འོ་ཕྱིན་ཡ། ད་ད་རིང་འདི་རང་ཚོ་ལ་སྟོན་རང་ཚོ་འདི་ལ་ཁ་པེ་འོ་བསམ་ས་ར། འདི་ད་ཨའི་ཕོན་ཨའི་ཕོན་ད་དྲི་བ་མང་པོ་ལི་ད་ཨའི་ཕོན་13་གི་པིང་ཀ་ལར་འདི་རོ་ཛི་གོལ། རོ་ཛི་གོལ་ལབ་ན་རོ་ཛི་གོལ་མ་རེད། སྔོན་མ་ཨའི་ཕོན་10་ནང་རོ་ཛི་གོལ་ལི་ཡ་འོ་འདྲ་མ་རེད་ཡ། ད་ད་ལྟ་11་དང་12་ལ་ཀ་ལར་འདི་ཡུ་ནིག་རེད། འོ་ཕྱིན་ད་ད་ར་རང་སུ་ན་ཡང་ཕྱི་ད་ཡ། ག་ལ་འོ་རེད། ཨའི་ཕོན་མང་ཆེ་ད་པིང་ཀ་ལར་འདི་ཡ་དཔེ་རེར་དཀོན་པོ་འདུག་ད་དུས་ཚོད་ལ་ཡ་གཅིག་ག་ད་ལྟ་ད་དུས་འདི་ལས་ཉུང་ང་ག་ལ་འོ་གས་ཉོ་ག་ལ་འོ་རེར་ཀ་ལར་ཁག་འདུག་ག་ཅི་ལབ་ན་ཁ་སང་ཉི་མ་ག་ལ་འོ་རེད། དང་ཤོས་ཨའི་ཕོན་ཐོན་ས་དུས་དུས་ཡ་ཨའི་ཕོན་འདི་ཚོ་གོང་ཏི་སི་ཊོག་མང་པོ་རག་ཡོད་ས་ར། དུས་ག་ལ་ཨའི་ཕོན་འདི་ཚོ་སྒོར་མོ་ག་ལ་འོ་རེད། 87་ད་རག་ཡོད་ས་ར། ད་ད་ལྟ་ད་རག་དཔེ་ཁག་པོ་སི་ཊོག་ཁོ་ར་སླེབས་ཡོད་མ་ལ། སི་ཊོག་ཁོ་ར་ལི་མི་ཊེཌ་རྫོགས་ཚར་ལ། སི་པེ་ཤ་ལི་ཨའི་ཕོན་13་ར། ག་ཅི་ན་ད་ལྟ་འདི་ཨའི་ཕོན་13་འདི་ཡོད་སེལ་བྱས་ཡོད་ས་ར། Especially this color, this pink color ར། པིང་ཀ་ལར་འདི་ཡོད་སེལ་བྱས་ཡོད་ད། འོ་བྱས་ནས་ར། ཨ་ནི་འོ་དེ་རེད་ཤག་ར། ཨ་ནི་རང་ཚེ་ནང་ཆེ་གི་ཊེག་ནི་ཀལ་གུ་རུ་ཇི་དང་ཡ། ཁོང་ཚོ་ཇི་ལྟ་ད་ཡ་ཁོ་ཡི་གིབ་ཨ་ཝེ་བྱེད་དུ་ཨའི་ཕོན་13་ཡ་འདི་ནང་ལོ་ད་ཁོ་ཨའི་ཕོན་སི་ཊོར་ལ་འགྲོ་ད་ཡ་ད་ཨའི་ཕོན་པིང་ཀ་ལར་ཅེས་སྤྲད་མར་ཁོ་ལ་ད་ཀ་ལར་ནག་པོ་དང་སྔོན་པོ་དང་དམར་པོ་འདྲ་སྤྲད་ཡོད་རེད་ཡ། འོ་དེ་ང་དེ་ནང་ཡང་འོ་ལ་ཨ་ནི་ཅི་ག་གི་པིང་འདི་རག་དཔེ་ཁག་པོ་ཆགས་ཟེར་ར། ང་གང་ཅི་མ་ཅི་དམར་པོ་རག་འདུག་དམར་པོ་ཉོས་ཡོད་ལ་ཟེར་ར། དམར་པོ་མོ་ལས་ང་ལ་གང་ཅི་མ་ཅི་ཨའི་ཕོན་པིང་ཀ་ལར་ཨ་ནི་with 256GB་དགོས་ཡོད་ལེ་ཡ། 128GB་མོ་གོ་ལེ། ག་ཅི་ལ་ན་ད་ད་ལྟ་བི་ལོག་རུ་སེ་འོ་ར་ཡོ་ཅི་ནི་ཡ། ཨ་ནི་འོ་དེ་རེད། ད་སྐད་ཆ་མང་པོ་དཔེ་ཆགས་ས་རང་ཚོ་ཡ་སྐར་མ་3་སྐོར་སྐད་ཆ་བཤད། ད་ངས་འདི་སྟོན་གོ་ད་དེ་ད། འདི་རང་ཚོ་སྟོན་ད་སྟོན་ཚར་ད་ར་ཡིན་ནས་ཡང་མཉམ་དུ་ཡ། ད་ད། འདི་སྟོན་ཚར་ད་ར་ད་ཡིན་ནས་ཡང་ད་རང་ངས་ད་ཁ་ལ་བར་ད་མགོ་ནས་ཅིག་འདི་ཚོ་འགྲེལ་བཤད་རྒྱག་དགོས་བསམ་སི། ཀ་ལར་འདི་ཚོ་སྟོན་དགོས་བསམ་སི་ར། ཨ་ནི་དེ་འདི་ནང་ལོགས་ལ་དང་ཤོས་ཕོན་ར། ཕོན་གལ་ཆེ་ཤོས་ར། This pink color ར། ཨ་ནི་ག་རེ་this ཆི་ནི་ཨའི་ཕོན། ད་ནང་ང་འདི་ཚང་མ་ཤུཊ་ཏིས་ཡག་པོ་མཐོང་མེད་ཀྱི་རེད་ར། འདི་ཚང་མ་ག་ནས་ཤུཊ་བྱས་ཡོད་ན་ཨའི་ཕོན་ག་རེ་10་ནས་ང་རང་ཕོན་རྙིང་པ་དང་དེ་ནས་ཤུཊ་བྱས་བསྡད་དེ་ལ་དེ། 10་རྙིང་པ་དེ་སྒེའུ་ཁུང་འགྲམ་ལ་བཞག་ནས་ཁ་ཅིག་ལ་ན་ལའིཊ་ནིང་ཡིན་གཅིག་མིན་གཅིག་དགོས་དོ་ཡ། ད་ལྟ་འོ་ཆི་ནི་ཡ། ཨ་འདི་ལའིཊ་ནིང་འགྲམ་བཞག་ནས་དེ་མཐོང་གི་ད་དེ། དེ་ལ་དེ་སྒེའུ་ཁུང་པར་ཆས་མཐོང་གི་འདུག་ད། དེ this one, okay. དེ་ད་དེ། ད་དེ་དེ་ད། འདི་ནང་ལོགས་ལ་ཀ་ལར་འདི་ཚོ་ཡོད་སྙིང་རྗེ་མོ་འདུག་ར། འདི་ཚང་མ་ཡ། ཨ་ནི་ཁ་ལོ་བ་ཡོ་ནིག་ཅིབ་ཡོད་ལ་ས་དེ། ཨ་ནི་འདི་ངེད་ཀྱི་ད་ཡིན་རྒྱུ་128GB་ཨ་ཝེ་ལེ་བལ་ཡོད་ཉུང་ཤོས་ད་དེང་སང་། ཨའི་ཕོན་ད་ཧ་ལོ་ཨ་རེ་ཨའི་ཕོན་12་ནས་འགོ་བཙུགས་ནས་ཨ་ནི་128GB་ནས་འགོ་བཙུགས་ས་ཡ། ཨ་ནི་འོ་ཅི་ནི་ད་འདི་ནང་ལོགས་ང་128GB་ཉོས་མེད་ཨ་ཡ། 128GB་ཨ་ཝེ་ལེ་བལ་ར་ར་ར་ཡིན་ནས་ཡང་ཁ་ལོ་ངེད་ཀྱི་ཨོ་ཁེ། ད་དང་པོ་ངེད་first of all་ར་དང་པོ་ངེད་པ་རའི་སི་ག་ཚོད་སྤྲད་ཡིན་ལབ་ན་ར། འདི་ངེད་ཀྱི་དང་ཤོས་འདི་ད་ལྟ་སྒང་དེ་ལ་རང་ལྟ་ཡོད་ཀྱི་རང་ཚེ་ཡ། ཨ་ནི་དེ་སྒང་དེ་ལ་ལྟ་ཡིན་གྱི་ར། ཨ་ནི་ག་ཚོད་སྤྲད་ཡིན་ལབ་ན་སྒོར་མོ་པ་རའི་སི་འདི། ངེད་ཀྱིས་ག་རེ་ཁྲི་དགུ་སྤྲད་ཡ། ཁྲི་དགུ་སྤྲད་ཡིན་པ་ཡ། ཨ་ནི་གལ་སྲིད་ག་ལ་128GB་ཉོས་ན་ཨ་ནི་ཁྲི་བརྒྱད་རེད། ཨོ་ཁེ། ད་128GB price དེ་80,000རེད་ཤག་ཨ་ནི་256GBགི price དེ་ཨ་ནི་90,000ར། འོ་དེ་ག་རེ་ན་ངེད་ཀྱི་ཉོས་རྒྱུ་ཕོན་དེ་ར། དུས་ཅིན་གཅིག་བྱེད་ས། འདི་ནང་ལོགས་ལ་འདི་བྱེད་ས་ཕོན་འདི་ར། ཕོན་འདི་ཟུར་དེ་བཞག་པ་ར། འདི་ནང་ལོགས་ལ་ག་རེ་འདུག་ལབ་ན་འདི་ཅར་ཇར་འདུག་འདི་ད་USBཡོད་ཤག་ར། འདི་ངས་ནི་ངས་ཨོ་པན་བྱེད་ཚར་ཡིན་ར། ཁ་སང་ང་ནང་སླེབས་པ་འདི་ཅར་ཇི་ཡོད་ཤག་ར། འོ་བྱས་ནས་ཨོ་པན་བྱེད་ཡིན་པ། འདི་ཕ་སི་ཊི་ཅར་ཇར་རེད་ཤག་ཡོད་ཡོད་ཡག་པོ་འདུག་ཡ། ཨ་ནི་མཉམ་དུ་ལ་འདི་མཉམ་དུ་ལ་ག་རེ་ག་རེ་འདུག་ལབ་ན། ཨ་ནི་འདི་ནང་ལོགས་ལ་འདི་ཞིག་འདུག་འདི་ནང་ལོགས་ལ་ག་རེ། Designed by Apple མཐོང་གི་འདུག Designed by Apple and འདི་དང་། ཨ་ནི་Apple in California ར། ནང་ལོགས་ལ་ག་རེ་ག་རེ་འདུག་ལབ་ན་ནང་ལོགས་ལ་དེ། འདི་ནང་ལོགས་ལ་པིན་ཡོད་པིན། ཕོན་ན་ཅི་སའིཌ་པིན་ལྕགས་པིན་འདི་ལྕགས་པིན་འདི་ངས་ག་བ་བཤད་ནང་མ་གཅིག་ལ་བཤད་ཡིན་ཟེར་ཡ། ཨ་ནི་འདུག་སེ་ནི་Apple གི་ལོ་གོ་འདི་འདུག MacBook ཡོད་ན་རང་ཚོ་ཡ་འདི་ག་ན་འདི་བཤད་ཡ་ན་ཡ་རྒྱབ་ལ་Apple གི་སི་ཊི་ཀར་ཡ་complimentary རེད་ཤག་ཨ་ནི་འདི་ནང་ལོགས་ལ་ཨ་ནི་འདུག་སེ་རེད་ཤག་ར། ཁ་ལོ་རེ་ག་དུས་ན་ཁྱོད་ཚོ་ཡིན་གཅིག་མིན་གཅིག་ཡོད། འདི་ཡིན་གཅིག་མིན་གཅིག་ཉོ་འོ་ད་ཁ་ལོ་སི་ཊ་རེག་འདི། འདི་ལ་ཁ་ལོ་ད་འདི། ཕ་སི་ཊི་ཅར་ཇར་རེད་ཅིག་འདི་ཞིག་དང་མེན་པོ་ཡིན་ཊི་ཅིག་དང་འདི་ཡིན་གཅིག་མིན་གཅིག་ཉོ་འོ་འདུག་ཡ། འདི་ང་ངེད་ནས་ཉོས་ཡིན་པ་ཡ། ངེད་ནས་ཚོང་ཁང་ནས་ཉོས་ཚན་ཡ་with the bill ར། བིལ་དང་མཉམ་དུ་ཚང་མ་ཨོ་རི་ཇི་ནལ་རང་ཉོས་པ། ཨོ་རི་ཇི་ནལ་རང་ཉོས་ན་ཡག་པོ་ཡོད་རེད། ཁ་ཤས་སྒོར་མོ་500ཆེ་བ་ཨ་ནི་འདི་ཉོས་ད་འོ་འདི་མ་ཉོས་ལན་ཡ། ཨ་ནི་ཁ་ཅིག་ན་ན་ཡང་ཁ་ལོ་ད་འདི་གང་ཚ་ཨི་གས་གོང་ཆེན་པོ་སྤྲད་རེད་ར། ཨ་ནི་འདི་ལ་ད་གོང་ཁེ་བོ་ཞིག་སྤྲད་ན་ཨ་ནི་ཁ་ལོ་I don't think so ཁ་ལོ་འདི་གོང་ཁེ་བོ་འདུག་ཉོས་ན་ཡག་པོ་ཡོད་རེད་བསམ་གི་མི་འདུག་ཡ། ཕར་སི་ཊི་ཀོ་པི་ཡ། ཁྱེད་རང་ཚོ་ངེད་ཀྱི་བསམ་ཚུལ་དེར་མོས་མཐུན་ཡོད་ན་ཀོ་མེན་ནང་བྲིས་རོགས་བྱེད་ད་ར། ཏག་ཏག་ལ་སོ་འགྲོ་ཅག་ཨོ་རི་ཇི་ནལ་རང་ཉོས་ན་ཡག་རེད་རེད་ཞིག་ལབ་ན་ཀོ་མེན་ནང་བྲིས་ད་ར། ཨོ་ཁེ། ཨ་ནི་གཅིག་འདུག་ཆ་ས་ད། ད་འདི་ལ་ས་འདི་གི་ཀེམ་ར་ཀོ་ལི་ཊི་ར། ཀེམ་ར་ཀོ་ལི་ཊི་ངེད་ཀྱི་ཁ་ཅིག་ལ་ཀམ་པེར་བྱེད་ཡིན་ར། དང་པོ་ངེད་ལ་ངེད་ཀྱི་ལོ་ལའིཊ་ནོར་ས་ལོ་ལའིཊ་ཡ། ལོ་ལའིཊ་ལ་ཡ་ང་ཚོ་ཡ་ཨ་ནི་ག་འདྲས་ཅིག་ཡ་ཨ་ནི་ག་འདྲས་ཐེ་གི་ཡོད་མེད་འོ་འདི་ཅིག་ངེད་ཡ་ཨའི་ཕོན་10ནས་རྒྱ་ཡིན། ཨ་ནི་ཨའི་ཕོན་10ད་ལྟ་ང་བི་ཌིའོ་རྒྱ་འདི་ད་འོ་འདི་ཡ་ལའིཊ་ནིང་འགྲམ་འདི་ལ་འོ་འདི་ཨའི་ཕོན་10རེད་འདི་ཡ། ཨ་ནི་ཨའི་ཕོན་ག་རེ་13ནས་རྒྱ་ཡིན་ཡ། ཨ་ནི་ཅིག་ལྟ་ད་ར། འདི་སའིཌ་ལ་སྟོན་འོ་ར། ཨའི་ཕོན་10དང་13གཉིས་ཀ་ཅིག་ང་ས་ར་ལང་ཀ་ནི་མ་འདུག་ག་ལ་འདུག་རྒྱ་ཡིན་པ་ཡ། འོ་འདི་ཅིག་ལྟ་ད་ར། ཀམ་པེར་ཅིག་བྱེད་ད། ཨོ་ཁེ། པར་འདི་ར། ཨ་ནི་བི་ཌིའོ་ཅིག་ལྟ་ད་ར། ད་བི་ཌིའོ་སྐྱེས་པའི་ངེད་ཀྱི་ཡང་ཚུར་ཡོང་དུས་བི་ཌིའོ་སྐྱེས་པའི་ཅིག་རྒྱ་ཡིན་པ་ཡ། གང་རི་དེ་རི་དེ་ཡོད་རི་ཡོད་ཛུམ་བཏང་ཡིན་པ། ཛུམ་བཏང་ཡིན་དེ་ག་འདྲས་སྡོད་ཅིག་ལྟ་ཡིན་པ་ཡ། འོ་དེ་ཅིག་ལྟ་ད་ར། ཛུམ་བཏང་ནས་ཀི་ལེ་རི་ཊི་ཀམ་པེ་རི་སན་ཨའི་ཕོན་10དང་ཨའི་ཕོན་13བར་གྱི་ཀམ་པེ་རི་སན་ལྟ་ད་ར། ཨ་ནི་ཁ་ལོ། ཨ་ནི་གཅིག་འདི་སི་ནི་མེ་ཊིག་བི་ཌིའོ་ཞིག་དང་འོ་འདི་ང་ཚོ་རྒན་ལགས་ང་ཚོ་ཁ་ལག་ཟ་ག་འགྲོ་འདི་Congressional Gold Medal celebrate བྱེད་ཡིན་ལ་ས་འོ་འདི་ཡ། འོ་འདི་ངའི་སི་ནི་མེ་ཊིག་བི་ཌིའོ་ནང་ལོགས་ལ་ཡོད་རེད་ཡ། བི་ཌིའོ་ཏིས་ཏིས་ཡ། ང་ཚོ་ཡིན་ནའི་ཡང་ང་ཡ་ད་ལྟ་ད་གསར་པ་ར་ད་ལྟ་ཡག་པོ་ཤེས་མ་སོང་བེད་སྤྱོད་བྱེད་སྟངས་ཡ། ཡིན་ནའི་ང་རང་ལ་པོ་ཡ་ངས་ད་ག་ས་ད་ང་ཚོ་ད་ལྟ་རྒྱལ་པོ་དྲིན་སྐད་ཆ་བཤད་དུས་རྒན་ལགས་ལ་ནང་པ་ལ་ཀི་ལིག་བྱེད་ན། སའིཌ་ཚང་བྷ་ལར་ཆགས་ད་ཡ། ཟ་ཁང་སའིཌ་ཟ་ཁང་ལ་ཡ་ཕྱིན་སའིཌ་བྷ་ལར་ཆགས་ར། ནེག་སི་ཏག་ཏག་རྒན་ལགས་དགེ་ཆེ་མི་སྐད་ཆ་བཤད་དུས་དགེ་ཆེ་མི་ལ་ཊེབ་བྱེད་ད་ར། ཡང་དགེ་ཆེ་མི་ཡོད་འདི་ཆེ་རྒན་ལགས་སའིཌ་ཚང་བྷ་ལར་ཆགས་ཡ་ཅང་འོ་འདྲ་རུ་རེད་ཤག་ར། ངས་ཡོད་དེ་ཡོད་ར་བི་ཌིའོ་ནེག་སི་འདི་ད་རང་དེ་བྱས་ལ་བརྙན་ཐུང་ད་ལྟ་ལི་ར། ངས་ཅི་ག་འདི་གི་ནེག་སི་གི་བརྙན་ཐུང་ཅིག་ལི་ར། འོ་དེ་ལ་སི་ཊེ་ཊིའུན་བྱེད་རོགས་བྱེད་ར། འོ་དེ་ལྟ་ད་ར། ཨོ་ཁེ། ཨ་ནི་ད་ཅིག་ག་ལ་ཡ་ལ་ད་ད་ལྟ་ཡ་ཕྱི་ལོགས་ཉི་མ་ཡག་པོ་ཤར་འདུག་ཡ། ཨ་ནི་ངེད་ཀྱི་ག་ལ་ཉི་མ་ཡག་པོ་ཤར་ཞིག་ནས་ཡང་ལའིཊ་ནིང་ཞེ་དྲག་ཚོགས་ད་ཡོད་ཡག་པོ་འགྲོ་མི་འདུག་ཡ། ཨ་ནི་ངེད་ཀྱི་ཁ་ཅིག་ལ་ན་ཡང་ཕྱི་ལོགས་ཡང་སན་ཡོད་ཡོད་ན་ཡང་ཕོ་ཊོ་ཤུཊ་ཅིག་བྱེད་ཡིན་པ། ཕོ་ཊོ་ཡ་ཕོ་ཊོ་ཨེ་རང་ད་ལྟ་དུག་ལོག་གྱོན་རྒྱུ་ད་ལྟ་རང་དེ་ངེད་བི་ཌིའོ་འདི་ཤུཊ་མ་བྱེད་ངེད་ཅིག་རྒྱ་ཡིན་པ། འོ་དེ་ཅིག་ལྟ་ད་ར་རང་ཚོ་ཡ་སན་ལའིཊ་ཁ་ལོ་ཨའི་ཕོན་10དང་ཨའི་ཕོན་13ནས་ཅིག་ཀམ་པེར་བྱེད་རྒྱུ་ཅིག་ལྟ་ད་ར་དེ་ར་ཡ། ཨ་ནི་ལྟ་ཡོད་རང་ཚོ་ད་ག་འདྲ་འདུག་ཀོ་ལི་ཊི་ཡ་ཀོ་མེན་ནང་བྲིས་ད་ར། ཨ་ནི་ད་ངས་ཨ་ནི་བི་ཌིའོ་ཡི་ཅིག་སི་ཡ་ད་སི་འདི་བཞིན་ཨེན་ཊི་རི་བྱེད་དེ་གི་ཡ། ཨེན་ཊི་རི་བྱེད་དེ་མ་ཡིན་རྒྱུ་ཡ། འོ་དེ་ཅིག་ལྟ་ད་ར། ཨ་ནི་ཁྱེད་ཚོ་གིས་ད་ ངེད་ཀྱི་འདི་ག་ལ་ཨའི་ཕོན་ག་ལ་13་ཉོ་རྒྱུ་གི་ད་འདི་ག་ལ་ང་རང་གི་འཚོ་བ་དང་ཉམས་མྱོང་དང་ང་ད་ཡོད་འདི་རུ་ཆ་སེ་བྷི་ལེ་སི་ཌི་ད་ཡོད་ག་ལ་མན་མིན་ལ་ཊུ་ཕུ་ཊ་ལས་ཀྱང་ང་རང་སྔོན་མ་ནས་ཡོད་ངེད་ཀྱི་ཡོད་བི་ཤིན་ཨའི་ཕོན་ག་ལ་ཡིན་རྒྱུ་ད་དངོས་གནས་བྱས་ན་ཨའི་ཕོན་12་ཉོས་བི་ཤིན་ད་ར་པེ་ཤ་ས་རུ་ཤི་མིན་ས་རུ་ཅིག་ཡོད་ར་ཡ། འོ་དེ་ཨའི་ཕོན་འདི་དུས་ག་ལ་ཨའི་ཕོན་འདི་ཅིག་ལས་ད་ངས་ག་རེ་12་ཉོས་ཡ་པེ་ཤ་ཞིག་ད་རྗེས་ལ་ཏག་ཏག་འོ་ར་ང་ཨའི་ཕོན་12་ལས་གལ་ཆེ་ང་ཁ་མཐོང་ཟེར་ན་ཨ་པ་ལ་ཨ་མ་ཡིན་ལ་ས་སྦག་སྦག་གལ་ཆེ་མཐོང་ས་ངེད་ཀྱི་སྦག་སྦག་འདི་ཉོས་ཡིན་པ་ཡ། དེ་དུས་ཨའི་ཕོན་12་འདི་སེ་ཀི་རི་ཕའི་སི་བྱིན་ངས་instead of iPhone 12 I switch it for ཨ་ནི་ག་རེ་ཨའི་ཕོན་ལ་དེ་ངས་ག་རེ་ཨོབ་བྱིན་ལ་ན་ངེད་ཀྱི་སྦག་སྦག་འདི་ཉོས་ཡིན་པ། སྐུ་ཊི་རང་སྐུ་ཊི་གི་བི་ལོག་འདི་ལྟ་མེད་ན་ལྟ་འགྲོ་བྱེད། སྐུ་ཊི་ཉོ་འགྲོ་ཡིན་པ་ཉོས་ཡིན་པ། ད་ད་ལྟ་ང་ཨ་ནི་ཕའི་ནལ་ལི་ལས་ཨའི་ཕོན་13་རི་ལིས་བྱེད་རུ་ད་ཏག་ཏག་ང་སྒུག་ཡིན་པ། ཨ་ནི་ཨའི་ཕོན་ག་རེ་13་ཨ་ནི་པིང་ཀ་ལར་ར་མའི་ཕེ་ཝ་རིཊ་ར། འོ་འདི་ང་ལ་རག་སོང་ར། ཨ་ནི་འདི་ཉོས་ཡིན། Okay, and I'm so blessed ར to have this phone ར with me ར། ཨ་ནི and thank you for watching my video and ཁ་ལོ་ཚང་མ་ལ་ཨ་ནི་ང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། འོ་དེ་ལ་ང་ཐུགས་རྗེ་གནང་ལ་སྙིང་ཐག་པ་ནས་ཡོད། ཨ་ནི་ད་དུང་ཡང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལ་ར། ཨ་ནི་ད་ང་ཟེར་ད་7K་ཆགས་རུ་ད། ཨ་ནི་7K་ཨ་ནི་ཟེར་ད་སབ་སི་ཀ་རའིབ་བྱེད་མེད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་ཞུ། བ་ཊན་འདི་ས་ཡོད་ར། ཨ་ནི་7K་བྱེད་རོགས་བྱེད་ལ་ཚང་མ་ལོ། ནང་ཉིན་རླུང་རྒྱུན་རིང་པོ་བཟོས་རང་བ་ཟ་བོ་དེ་ལ་དགོངས་དག་ལ་ར། ཨ་ནི་ལགས་སོ་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། Bye bye with this. འོ་ནི་ཅིག་ཨའི་ཕོན་འདི་སྟོན་འོ་ར་13་ཡ་སེམས་པ་ཡོད་སྐྱིད་པོ་ད་འོ་ཕྱིན་ཡ། Bye bye. Bye.